ད་ད་ལྟ་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་ད་རྒྱ་ནག་གི་གཞུང་ཚབ་མདུན་ལ། ཁ་སང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་ཚར་བ་དང་། གོ་སྐབས་དམ་འཛིན་གྱིས་དེ་རིང་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་བྱས། ཁོང་གི་བུ་བྱས། ཨ་ནི་བསོད་ནམས་ལགས། ང་ཚོ་དེ་གས་དེ་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ལ་ཡ་ངོ་རྒོལ་རྣམ་འགྱུར། བོད་དེ་དགྲ་བོ་རྒྱ་ནག་གིས་བཙན་བཟུང་བྱས་པ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ། ཨ་ནི་བོད་མི་མང་གིས་ནམ་ཡང་ཨ་ནི་བོད་དེ་དགྲ་བོ་རྒྱ་ནག་ལ་ག་རེ་ཞུ་དགོས་རེད། ཧམ་སེམས་བྱེད་བཅུག་ཡ་མིན་པའི་གི་ངོ་རྒོལ་རྣམ་འགྱུར་གཏན་དུ་བྱས་ཡིན། འདུག་སེ་བྱས་དེ་རིང་དེ་སླེབས་བསྡད་རེད། ཚང་མས་ཀྱི་ཚབ་ཞུས་བྱས་ང་ཚོ་དེ་སིད་ནི་གི་དགྲ་བོའི་གཞུང་ཚབ་མདུན་ལ་ད་འདུག་སེ་བྱས་ང་ཚོས་ངོ་རྒོལ་ལས་འགུལ་འདུག་སེ་བྱས་སྤེལ་གྱི་ཡོད། དེ་ང་ཚོས་གོ་སྐབས་དམ་འཛིན་བྱས་བྱས་འདུག་སེ་བཅར་བ་ཡིན། ལྷག་དོན་དུ་ད་རེས་ང་རང་ཚོ་ཨོ་སི་ཀྲོ་ལི་ཡ་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོའི་གོ་སྒྲིག་འོག་ནས་ཨ་ནི་བོད་རང་བཙན་གྱི་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་བའི་འདིའི་ཐོག་ལ་ ང་ཚོ་ཚོགས་འདུ་ལེགས་གྲུབ་བྱུང་བྱས། ཨ་ནི་ད་རིང་ཉི་མ་ཨ་ནི་རྗེས་དེ་ལ་ང་ཚོ་ད་རིང་འདུག་སེ་བཅར་ཡ་གི་གོ་སྐབས་བྱུང་བ་དེ་ལ་ཨ་ནི་རྒྱ་མི་གཞུང་ཚབ་དེ་ལ་ང་ཚོ་གོ་བ་མཐའ་གཅིག་ཏུ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་སྒྲུབ་དགོས་ཀྱི་ཡོད། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་འགྲོ་འདུག་གི་རང་དབང་མེད་པ་དང་། ཨ་ནི་བསམ་བློ་གི་རང་དབང་མེད་པ། སྨྲ་བརྗོད་ཀྱི་རང་དབང་མེད་པ། ཆོས་དད་ཀྱི་རང་དབང་མེད་པ། ལྷག་དོན་དུ་ད་ལྟ་བར་དུ་འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་མ་མྱོང་བའི་གི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མི་160་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་བྱས། སྐུ་ལུས་མཆོད་མེ་ཕུལ་བྱས། འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་མྱོང་མེད་པ་ཞིག་རེད་དེ། ཡིན་པ་ཡིན་ནའི་འདི་གའི་ཐོག་ལ་འཛམ་བུ་གླིང་གི་ཐུགས་སྣང་མེད་པ་དང་། འདི་གའི་ཐོག་ལ་རྒྱབ་སྐྱོར་མེད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་འདི་གའི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་། འདི་ག་གི་བོད་ནང་ལ་ད་ལན་གྱི་ཨ་ནི་དཀའ་ངལ་གདུག་རྩུབ་མནར་གཅོད་ཉིན་རེ་ཉིན་རེ་ཇེ་སྡུག་འགྲོ་གི་ཡོད་པ་དང་། ལྷག་དོན་དུ་མ་འོངས་བོད་ཀྱི་སོན་རྩ་གཞོན་སྐྱེས་བྱིས་པ་ལོ་6་ནས་བྱས་བྱས་ཨ་ནི་ལོ་18་བར་ལ་ཨ་ནི་ཤེས་ཡོན་གྱི་གོ་སྐབས་མེད་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པ། ལྷག་དོན་དུ་ང་ཚོ་བོད་མི་རིགས་ཀྱི་སོ་སོའི་མི་རིགས་ཀྱི་སྐད་དང་ཡི་གེ་རིག་གཞུང་སྲུང་སྐྱོབ་བྱེད་ཡས་ཀྱི་ཨ་ནི་ནུས་པ་མེད་པ་བཟོས་བྱས། ཨ་ནི་བོད་ཡུལ་གྱི་རྒྱ་ཆེ་ནས་ཡོད་ཡས་ཀྱི་ས་ཁོངས་འདྲ་མིན་གྱི་ཐོག་ནས་ཨ་ནི་ཁོ་ཚོ་ཚང་མ་ཨ་ནི་ཟུར་ཁང་ལ་སོགས་ལ་བཅུག་ཡས་དང་། དེ་གའི་ཐོག་ལ་ང་ཚོའི་གི་ཨ་ནི་མཐའ་གཅིག་ཏུ་ཨ་ནི་ཀ་ན་རྒྱ་ནག་ནང་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། མཐའ་གཅིག་ཏུ་ཨ་ནི་དེ་གའི་མཚམས་འཇོག་དགོས་ཀྱི་ཡོད། ལྷག་དོན་དུ་ཕྱི་ཟླ་3་པའི་ཚེས་12་ཉིན་མོ་དེ། རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་ངན་པའི་འོག་ནས་ཚོགས་ཆེན་ཚོགས་བྱས། ཨ་ནི་དེའི་ཐོག་ལ་གྲོས་ཆོད་བཞག་བྱས། གྲངས་ཉུང་མི་རིགས་ཀྱི་སྐད་དང་ཡི་གེ་རྩ་གཏོར་རྩ་མེད་བཏང་ཡས་ཀྱི་ཨ་ནི་སྐད་ཡིག་གཉིས་པ་གསུམ་པ་སྦྱང་ཆོག་གི་མེད་ཟེར་བྱས་བྱས། ཨ་ནི་མི་རིགས་གཅིག་སྐད་ཡིག་གཅིག་བྱས་བྱས། ཁྲིམས་འཆར་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར། འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་དང་། ལྷག་དོན་དུ་ཀྲུང་གོ་རྒྱལ་ཁབ་ཀྱི་བསྟན་དགྲ་རྒྱ་ནག་དམར་པོའི་གི་ཁྲིམས་དང་སྒྲིག་གཞི་རྩིས་མེད་རྡོག་རོལ་བཏང་བ་དང་། དེ་གའི་ཐོག་ལ་ང་ཚོས་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཡོད་པའི་བོད་པ་མགོ་ནག་ཡོད་དོ་ཅོག་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ་མཚམས་འཇོག་བྱེད་དགོས་ཀྱི་ཡོད། ལྷག་དོན་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་བོད་ནང་ལ་འགྲོ་འདུག་གི་རང་དབང་དགོས་ཀྱི་ཡོད། སྨྲ་བརྗོད་ཀྱི་རང་དབང་དགོས་ཀྱི་ཡོད། ཆོས་དད་ཀྱི་རང་དབང་དགོས་ཀྱི་ཡོད། དེ་འདྲ་སོང་ཙང་ང་རང་ཚོ་ཚང་མས་ཀྱི་ཨ་ནི་དེའི་ཐོག་ལ་མཐའ་གཅིག་ཏུ་ང་ཚོའི་གི་དུས་ནས་དུས་སུ་གོ་སྐབས་དམ་འཛིན་བྱས་ཀྱི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ནའི། ད་ང་རང་ཚོ་ཡར་ལངས་བྱས་དགྲ་ལ་དགྲ་ངོ་ཤེས་པ་བྱས་བྱས། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་གིས་ང་རང་ཚོ་ནང་ཁོངས་ལ་མདོ་སྟོད་མདོ་སྨད་དབུས་གཙང་བྱས་བྱས་དབྱེ་བ་བཅད་མ་བསྡད་པ་བྱས་བྱས། ང་ཚོ་ནང་ཁོངས་ལ་ཚུར་མཛུབ་གུ་བཙུགས་བྱས་ཨ་ནི་སྐྱོན་འཛུགས་བྱེད་མ་བསྡད། སྐྱོན་འཛུགས་བྱེད་ས་དེ་བསྟན་དགྲ་རྒྱ་ནག་དམར་པོ་ལ་ང་ཚོ་སྐྱོན་འཛུགས་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གི་བདེན་པ་དེ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། བདེན་པ་དེ་ག་རེ་རེད། ང་ཚོ་རང་དབང་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འདི་ ཕར་ཤོར་བ་དེ་ཚུར་ལེན་ཐུབ་ཡ་གི་འདི་ང་ཚོ་གི་བདེན་པ་དེ་རེད། འདི་ང་ཚོའི་དཔང་རྟགས་དེ་རེད། འོ་འདིའི་ཐོག་ལ་ང་རང་ཚོ་གི་དུས་འདི་དུས་སུ། ཨ་ནི་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་གི་དམག་རྒྱག་དགོས་ཀྱི་ཡོད་རེད། ཁོང་ཚོ་མཉམ་དུ་གི་ཨ་ནི་རྩོམ་རྒྱག་ཐུབ་མཁན་ཚོ་གི་རྩོམ། ཤེས་སྤྱོད་གཉིས་ལྡན་གྱི་ཨ་ནི་མི་སྣ་ཚོ་གི་འདི་གའི་ཐོག་ལ་ཨ་ནི་འཁོན་ལན་སློག་དགོས་ཀྱི་རེད་ལ། ད་ག་ནང་བཞིན་གྱི་ཨ་ནི་དཔལ་འབྱོར་ཡོད་མཁན་ཚོ་གི་འདི་གའི་ཐོག་ལ་དཔལ་འབྱོར་གྱི་འགྲོ་སོང་བཏང་བྱས་ནུས་པ་གང་མགྱོགས་ཀྱི་ཨ་ནི་གནང་དགོས་ཀྱི་རེད། ལྷག་དོན་དུ་ང་རང་ཚོ་ད་མ་འོངས་བོད་ཀྱི་སོན་རྩ་ཚོ་ལ་མིག་ལྟོས་བཟང་པོ་བསྟན་དགོས་ཀྱི་རེད། མ་འོངས་བོད་ཀྱི་སོན་རྩ་ཚོ་ལ་ང་ཚོ་མི་རབས་ཚོ་གི་ད་བག་ཆགས་བསྐྲུན་དགོས་ཡ་དེ་ད་དུས་ཚོད་ལ་སླེབས་བསྡད་ཡོད་རེད། མི་རབས་གསར་པ་ལ་སྐྱོར་སྦྱོང་བྱས་བྱས་ང་ཚོ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་རེད། རྩིས་སྤྲོད་བྱེད་པ་ལ་ང་རང་ཚོ་གི་འཐབ་རྩོད་འདི་ཨང་ཀི་དང་པོ་བཞག་བྱས་འདི་རྩིས་སྤྲོད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཕྱི་ལོགས་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ། འོ་ཡ། ང་རང་ཚོ་བཙན་བྱོལ་བོད་གཞུང་ཡིན་ནའི་འདྲ། ང་རང་ཚོ་འདི་མ་ཡིན་པའི་ང་རང་ཚོ་ཨ་ནི་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཤེས་ཡོན་སྤུ་གུ་མ་འོངས་བོད་ཀྱི་སོན་རྩ་ཚོ་ལ་གོ་རྟོགས་སྤེལ་བྱས་ཤེས་ཡོན་གྱི་ཐོག་ནས་སློབ་གསོ་བརྒྱབ་བྱས་དེ་ག་ལ་གོ་སྐབས་བསྐྲུན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། འོ་ཡ། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འདི་ཡིན་དུས་ཚང་མས་ཀྱི་འདི་ཐུགས་ལ་འཇགས་པའི་ཐོག་ནས་ངེས་པར་དུ་ཨ་ནི་ང་ཚོ་ཤུགས་སྐྱོན་ཡའི་དུས་ཚོད་སླེབས་འདུག་ང་ཚོ་ཕྱི་དྲགས་ན་མ་གཏོགས་སྔ་དྲགས་མི་འདུག་ཕྱི་དྲགས་ན་མ་གཏོགས་སྔ་དྲགས་མི་འདུག་དེ་ཡིན་དུས་ང་ཚོ་ཚང་མས་ཀྱི་ངེས་པར་དུ་ཨ་ནི་འདི་ཐོག་ལ་ཤུགས་སྐྱོན་རོགས་གནང་། ད་རིང་འདི་བསོད་ནམས་ལགས་ཀྱིས་ཨ་ནི་ད་ཁ་སང་ཚོགས་ཆེན་ཉི་མ་བཞིའི་རིང་ལ། ད་སྤྱིར་བཏང་ང་ཚོ་ཚོགས་ཆེན་ཉི་མ་བཞི་མ་གཏོགས་ཚོགས་ཡོད་མ་རེད། དེ་སྔོན་གྱི་ཁོ་ན་ཚོ་གྲ་སྒྲིག་གནང་ཡོད་རེད། ཉི་མ་མང་པོ། རེད་པ། དེ་ཡིན་དུས་ཁོང་དང་ཁོང་འདྲ་བའི་ཨ་ནི་ད་རིང་གི་ཚོགས་ཆེན་གྱི་འདིའི་ཐོག་ལ་ཧ་ལས་པའི་ཁོ་ན་ཚོ་གྲ་སྒྲིག་སྤུས་དག་པོ། ཞེ་དྲག་གི་ཡག་པོ་གནང་ཤག་རེད་པ། མི་གང་ལ་གང་འཚམ་ཆིབས་བསྒྱུར་གནང་ཤག་ལྷག་དོན་དུ་གནད་ཡོད་མི་སྣ་མང་པོ་ཆིབས་བསྒྱུར་གནང་ཤག་འདི་གའི་ཐོག་ལ་མང་པོ་ཅིག་གིས་ད་བློས་གཏོང་ཞེ་པོ་ཅིག་གནང་ཡོད་རེད། རྒྱལ་ཁབ་12ཟེར་ནས་ཨ་ནི་གནད་ཡོད་མི་སྣ་ཕེབས་ཤག་དེ་འདྲ་ཡིན་དུས་ཀ་ནས་དེ་གའི་ཚང་མ་ཅིག་སོ་སོ་ནང་མི་བློས་གཏོང་བྱས་བྱས། ཉི་མ་བཞི་ལྔའི་དོན་དག་ལ་ཉིན་མོ་མང་པོ་ནས་གྲ་སྒྲིག་བྱས་ཨ་ནི། འཆར་གཞི་འདི་འདུག་བྱས་པ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཡིན་པ་ཡིན་ནའི། འདི་གའི་གི་ནང་མི་ལྷན་རྒྱས་ཚོ་དཔེ་བཀའ་དྲིན་ཆེན་པོ་རེད། འདིའི་ནང་ལ་ཁྱིམ་ཚང་ནང་ལོགས་ལ་སྤུ་གུ་མང་པོ་ཡོད་རེད། ད་ལྟའི་གི་དེང་དུས་ཀྱི་ཤེས་ཡོན་སྦྱངས་འདི་གའི་མང་པོ་ཡོད་རེད། འདི་གའི་ཚང་མ་བློས་གཏོང་བྱས་ཀྱི་འདིའི་ཉིན་མོ་དེ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་བློས་གཏོང་བྱས་ཀྱི་ལྷག་དོན་དུ་འདི་ནང་ཕེབས་ཏེ་ཚོགས་ཞུགས་པ་ཚོ་ལ་ཨ་ནི་ཡར་མར། འགྲིམ་འགྲུལ་རེད། འདི་གའི་ཐོག་ལ་ཨ་ནི་ཅིག་དངོས་གནས་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བྱས་ཨ་ནི་འདི་ག་ལ་བརྩི་བཀུར་བྱས་བྱས་ཨ་ནི་ཡར་མར་ཕྱག་རོགས་གནང་ཡ་རེད། འདི་ག་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཧ་ལས་པའི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་བཀའ་དྲིན་ཆེ། ཨ་ནི་འདི་ཡིན་དུས་ད་རིང་ང་ཚོ་ཚོགས་ཆེན་ཐེངས་བརྒྱད་པ་འདུག་ཚོགས་པ་རེད། འདི་ང་ཚོ་འགོ་བཙུགས་པ་རེད། འགོ་བཙུགས་པ་རེད། ད་རེས་ཚོགས་ཆེན་འདི་ལ་ང་རང་ཚོ་གི་ཨ་ནི་དུས་ཡུན་རིང་པོ་བྱས་ནས་ཚོགས་ཆེན་རིམ་པ་ནས་གོ་བསྡུར་བྱུང་བའི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་མཇུག་སྐྱོང་མ་ཐུབ་པ། བོད་ཨ་ནི་ཉམས་ཆག་བྱུང་བ། འདི་གའི་ཐོག་ལ་ཨ་ནི་ད་ད་རེས་མཐའ་མའི་གི་ཨ་ནི་ང་ཚོ་བགྲོ་གླེང་རབ་དང་རིམ་པ་བྱས་བྱས་ཨ་ནི་ཐག་གཅོད་2024གི་ཨ་ནི་ཊོ་རོན་ཊོ་གི་ཨ་ནི་ཚོགས་ཆེན་མཐའ་མའི་གི་ཨ་ནི་མཇུག་བསྡོམས་ནས་ཨ་ནི་ཚོགས་པ་བཙུགས་དགོས་ཀྱི་འདུག་ཟེར་གི་ཐག་གཅོད་བྱུང་བ་ནང་བཞིན་གྱི་ཚོགས་པ་བཙུགས་དགོས་ཀྱི་འདུག་སྒྲིག་གཞི་བཟོ་དགོས་ཀྱི་འདུག་སྒྲིག་གཞི་གཏན་འབེབས་བྱེད་དགོས་ཀྱི་འདུག་ཞུས་པ་ནང་བཞིན་གྱི་ཚོགས་ཆུང་བཙུགས་བྱས། སྒྲིག་གཞི་གི་ཚོགས་ཆུང་བཙུགས་བྱས། ད་རིང་འདི་ལ་མཐའ་མའི་གི་འདི་ལ་ཨ་ནི་ཚོགས་འདུ་ཚོགས་པ་མ་ཚད་པའི་འདིའི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོའི་གི་ཨ་ནི་ཚོགས་པ་གསར་པ་གསར་འཛུགས་བྱེད་ཐུབ་ཡ་དང་། ཚོགས་པའི་ནང་ལོགས་ཀྱི་འགན་འཛིན་ལྷན་ཚོགས་ཨ་ནི་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ཀྱི་ཨ་ནི་མི་སྣ་ཅིག་ཕྱོགས་བསྡུས་བྱས་བྱས་ཨ་ནི་འགན་འཛིན་ལྷན་ཚོགས་བསྐོས་ཐུབ་ཡ་དང་། ཧ་ལམ་མི་14 15ཅིག་བསྐོས་ཐུབ་ཡོད་རེད། འོ། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་སྒྲིག་གཞི་གཏན་འབེབས་བྱེད་ཐུབ་ཡོད་རེད། སྒྲིག་གཞི་གཏན་འབེབས་བྱས་པ་འདིའི་ཐོག་ལ་ཚང་མས་ཀྱི་ཨ་ནི་སྤྱི་མོས་ཀྱི་ཨ་ནི་དེ་ལ་ཐག་གཅོད་བྱུང་བ་དང་། འདི་གའི་ང་ཚོའི་གི་ལས་སྒྲུབ་ཀྱི་ང་ཚོའི་བྱས་རྗེས་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་ལོ་རྒྱུས་ལ་འཁོད་དགོས་པའི་གི་ཨ་ནི་འདི་ང་ཚོའི་གི་བདེན་དཔང་ཅིག་དང་། ང་རང་ཚོ་གི་ཨ་ནི་བདེན་པ་ལ་ང་ཚོས་སྐྱབས་བཅོལ་དང་ཡིད་ཆེས་ བློས་འགེལ་བྱས་པ་དེ་ང་རང་ཚོ་མཚོན་གྱི་ཡོད་རེད། དེ་ཡིན་དུས་བསྟན་དགྲ་རྒྱ་ནག་དམར་པོ་གི་དེ་ག་ཤེས་པ་བྱེད་དགོས་ཀྱི་རེད། ང་ཚོ་མི་རབས་གསར་པ་གང་སླེབས་པ་ཡིན་ནའི་མི་རབས་རྙིང་པ་རྫོགས་འགྲོ་གི་ཡིན་ནའི་ང་ཚོ་མི་རབས་གསར་པའི་གི་གསར་པ་ལ་མར་རྩིས་སྤྲོད་བྱེད་ཡ་གི་ང་ཚོའི་གི་ནི་འདུག་སེ་ལམ་ཁ་ཞིག་སྟོན་ཐུབ་པ་རེད། ང་ཚོ་གི་ངའི་བུ་དེ་ཨ་རི་ནས་ཚུར་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད་དེ། ཡིན་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ད་རིང་འདིར་འདུག་སེ་ང་དང་མཉམ་དུ་ཨ་ནི་སྦྱོང་བརྡར་བྱེད་ག་འདུག་སེ་སླེབས་པ་རེད། དུས་ནས་དུས་སུ་ཁོ་རང་ཚོ་ཐུགས་སྣང་གནང་གི་ཡོད་རེད། ཁོང་དང་ཁོང་འདྲ་བའི་གི་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཨ་ནི་མི་རབས་གསར་པ་མང་པོ་ཞེ་པོ་ཅིག་ཡར་བཞེངས་བྱས། དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་མི་རིགས་འདི་གོང་དུ་བཀུར་བྱས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། རྒན་པ་ཚོ་གི་བཀའ་སློབ་ལམ་སྟོན་གནང་བསྡད་ཀྱི་ཡོད་རེད། ལྷག་དོན་དུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨ་ནི་ནང་ལོགས་ཡིན་པ་ཡིན་ནའི་རྒན་པ་ཚོ་གི་ཨ་ནི་ཅིག་ཐུགས་སྣང་ཆེན་པོའི་གི་ཐོག་ནས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཞོན་སྐྱེས་མང་པོ་ཡང་གསོ་སྐྱོང་གནང་བྱས། གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་མི་རིགས་རྩ་དོན་གྱི་ཐོག་ལ་འཛམ་བུ་གླིང་སྡིངས་ཆ་ཆེ་ཁག་ཚང་མ་ནང་ལ་ཨ་ནི་གོ་སྐབས་ལེན་བྱས་འདུག་གནང་གི་ཡོད་རེད། དེ་གས་ཧ་ལས་པའི་གལ་ཆེན་པོ་རེད། དེ་ཡིན་དུས་དེ་གས་ཀྱི་ཨ་ནི་གནང་བསྡད་མཁན་གྱི་ཨ་ནི་ཅིག་མི་རབས་གསར་པའི་གི་ཨ་ནི་མདུན་ལ་ཐོན་བྱས། ད་དཔེ་མཚོན་འདྲ་པོ་ཞིག་འཆི་མེད་ལྷ་མོ་ལགས་ལྟ་བུ། འོ་འདི་དང་འདི་འདྲ་བ་མང་པོ་ཡོད་རེད། ཚང་མ་ལ་དངོས་གནས་ཡིན། འདི་ལ་ཕ་མ་ཚོ་གི་མཐུན་འགྱུར་རྒྱབ་སྐྱོར་གནང་བསྡད་ཀྱི་ཡོད། སྤུན་ཀྱག་ཚོ་གི་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། རྗེས་སུ་ཡི་རང་ཞུ་གི་ཡོད། གང་མང་མང་ཞིག་དགོས་ཀྱི་འདུག་ང་ཚོ། ང་ཚོ་སློབ་གྲྭ་ཐོན་ནས་ལས་ཀའི་གི་ཆེད་དུ་ཨ་ནི་མགོ་འཁོར་བསྡད་པ་ནི་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་ང་ཚོ་ཕ་མ་ཚང་མས་ཀྱི་འདི་ནང་ལ་ཐེ་གཏོགས་བྱེད་བསྡད་ཀྱི་འདུག་ཁྱབ་སྤེལ་བརྒྱུད་སྤེལ་གནང་རོགས་གནང་ཟེར་བྱས་ངས་འདི་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་སྐྱབས་མགོན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་དྲང་གནས་ཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་ཚོ་མི་རབས་གསར་པའི་གི་ཆེད་དུ་མ་འོངས་བོད་ཀྱི་སོན་རྩ་གསོ་སྐྱོང་ཞེ་པོ་ཅིག་གནང་བཞག་ད་དེ་གའི་མང་པོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལགས་གཙོས་པའི་ད་མི་རབས་གསར་པ་མང་པོ་ཞེ་པོ་ཅིག་སླེབས་འདུག་ད་དེ་གའི་ང་ཚོ་བེད་སྤྱོད་ཡང་དག་པ་བཏང་ཐུབ་ཡ་ཅིག་དང་། ལྷག་དོན་དུ་འཛམ་བུ་གླིང་སྡིངས་ཆའི་གི་སོ་སོ་ལུང་པ་ག་པར་བསྡད་ཡོད་པ་ཡིན་ན་ལུང་པ་དེའི་གི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་དངོས་གནས་ཡིན་ཅིག་ག་ཞུ་དགོས་རེད། ད་ཅིག་གནད་ཡོད་མི་སྣ་ནང་ལ་སླེབས་ཐུབ་ཡས། སྟུག་པོ་གཅིག་པོ་གཅིག་གི་ཁང་པ་གཅིག་དང་ཨ་ནི་མོ་ཊ་གཅིག་གི་མགོ་འཁོར་མ་བསྡད་པ་བྱས་བྱས་རེད་བ། ལས་ཀ་ཕྲན་བུ་གཅིག་ལ་མགོ་འཁོར་མ། ལྟོ་ལོག་གཅིག་པོ་གཅིག་ལ་མགོ་འཁོར་མ་བསྡད་པ་བྱས་རེད་བ། ངེས་པར་དུ་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡར་གང་ཐུབ་ཐུབ་ཀྱིས་སླེབས་ཐུབ་ཡ་དང་། གཅིག་གིས་གཅིག་ལ་ཡར་མིག་དཔེ་སྟོན་བྱས་གཅིག་གཅིག་ལ་ང་ཚོ་ལམ་སྟོན་བཀའ་སློབ་གནང་ཡ་དང་རྒྱབ་སྐྱོར་གནང་ཡ་དང་། འོ་འདི་གནང་དགོས་ཡ། འདི་གའི་ཐོག་ལ་ང་ཚོ་དགོངས་པ་བཞེས་ཏེ་མདུན་ལ་ཡར་ཐོན་མ་གཏོགས་ང་ཚོ་རྒྱབ་ལ་རྒྱབ་བཤིག་རྩ་བ་ཉིད་རྒྱབ་གནང་རྒྱུ་མི་འདུག་ཟེར་བྱས་ཀྱང་འདི་ངས་ད་རིང་འདིའི་བརྒྱུད་ལམ་འདིའི་ཐོག་ནས་རྣམ་པ་ཚོ་གིས་ངེས་པར་དུ་ཕ་མ་ཚོ་ཚང་མས་ཀྱིས་འདི་ཐུགས་ལ་བཅངས་པའི་ཐོག་ནས་ཕ་མ་རྣམ་པ་ཚང་མ་གིས་ཨ་ནི་ཞར་དང་ཞོར་ལ་སྤུ་གུ་ཚོ་ལ་སློབ་གསོ་འདི་སྐྱོན་རོགས་གནང་། རེད་བ། འཛམ་བུ་གླིང་སྡིངས་ཆའི་སྒང་ལ་ཕེབས་ཐུབ་ཡ་གི་ཨ་ནི་སྤུ་གུ་ཚོ་ལ་ལམ་སྟོན་བཀའ་སློབ་གནང་རོགས་གནང་། ཨ་ནི་ཤེས་ཡོན་འདི་གའི་བེད་སྤྱོད་ཡང་དག་པ་སོ་སོ་ལྟོ་གོས་གཅིག་པོ་ལ་མགོ་འཁོར་མ་བསྡད་པ་བྱས་བྱས་འདི་ངེས་པར་དུ་ད་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ཞུ་གཏུག་གི་ལས་འགུལ་མུ་མཐུད་ནས་སྤེལ། ལྷག་དོན་དུ་ང་ཚོ་ད་ལྟ་ཉེ་བའི་ཆ་ནས་ཁ་སང་ཕྱི་ཟླ་5་པའི་ཏ་རིག་15་ཉིན་མོ་དེ་ང་ཚོ་ཞུ་གཏུག་ལས་འགུལ་ཐེངས་གཉིས་པ་འདུག་བྱས་བྱས་ཨ་རིའི་ནང་ལ་ང་ཚོ་འདུག་འགོ་བཙུགས་པ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ད་ང་ཚོ་འདི་གི་ཨ་ནི་ད་ཐེངས་གསུམ་པ་དེ་དངོས་གནས་དྲང་གནས་དེ་རིང་ང་ཚོ་ཨ་རི་ནང་ལ་སྤེལ་བ་རེད། ལོ་རྗེས་མ་གི་ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་23་ཉིན་མོ་དེ་ལ་ཉིན་རྒྱབ་དུས་གཅིག་ལ་རེད་བ། འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་རེད་བ། གྲོས་ཚོགས་འཐུས་མི་ལ་ང་རང་ཚོ་རང་བཙན་གྱི་ཨ་ནི་ཞུ་གཏུག་ལས་འགུལ་དེ་ག་ལ་ང་རང་ཚོ་ངེས་པར་དུ་ཨ་ནི་ཚང་མས་ཀྱི་ཤུགས་སྐྱོན་བྱས། གཞོན་སྐྱེས་གང་མང་མང་འདི་ནང་ལ་མཉམ་ཞུགས་བྱེད་ཐུབ་པ་དང་རྒན་པ་ཚོ་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཕེབས་ཐུབ་པའི་གང་མང་མང་ཅིག་འདི་འདྲའི་ཐོག་ལ་ད་ལྟ་ནས་གྲ་སྒྲིག་གནང་བྱས་ཐུགས་ལ་བཅངས་པ་གནང་རོགས་གནང་། ཨ་ནི་ང་རང་ཚོ་ད་ལྟའི་ཨ་རི་ལ་ཆ་བཞག་པ་ཡིན་ན་སང་ཉིན་ཕྱི་ཟླ་6་པའི་ཏ་རིག་8་ཉིན་མོ་དེ་ལ་ཞུ་གཏུག་ལས་འགུལ་ཡོད་རེད། འདི་ལོ་ལྟར་རེ་བཞིན་ང་ཚོ་བྱེད་ཀྱི་ཡོད་རེད། དགུན་ཁ་ཅིག་དང་དབྱར་ཁ་ཅིག་མཚམས་མཚམས་ལ། དེ་ཡིན་དུས་ཀ་ནས་འདིའི་ཐོག་ལ་ཡིན་ན་ང་ཕ་གི་ང་ཧ་ལམ་ཅིག་གི་ད་ད་ལྟ་བར་དུ་ཞུ་གཏུག་ལས་འགུལ་ཐེངས་15་16་ཅིག་གནང་ཡོད་རེད། འདིའི་ནང་ལོགས་ལ་འོ་ཡ་ཚར་གཅིག་གཉིས་ཅིག་མ་གཏོགས་ཆད་མ་སོང་། ཆག་ཆད་འགྲོ་བསྡད་ཀྱི་ཡོད། ང་ཚོ་ས་གནས་ནས་ཕི་ལ་ཌེལ་ཕི་ཡ་ཆགས་སོང་། མང་ཤོས་ཅིག་དང་གཞོན་སྐྱེས་མང་ཤོས་ཅིག་འགྲོ་ཐུབ་ཀྱི་ཡོད་རེད། འདི་ང་ཚོ་གི་བྱས་རྗེས་ཅིག་རེད། ང་ཚོའི་གི་སྤྱོད་སྟངས་རེད། མི་མང་གི་བོད་རིགས་སྤུན་ཟླ་གི་ལྷག་བསམ་དང་སེམས་ཤུགས་ཞུམ་པ་མེད་པའི་ཐོག་ནས་ད་ལྟ་བར་གནང་བ་རེད། ད་རེས་ཡིན་པ་ཡིན་ན་འདུག་སེ་ཡ་ཕེབས་ཀྱི་འཆར་གཞི་ཡོད་རེད། དེ་ནང་བཞིན་སྔོན་མ་ཡིན་ན་ང་ཚོ་མི་15་20་མ་གཏོགས་ཡོད་མ་རེད། ད་ད་ལྟའི་ཆ་ལ་ཞུ་གཏུག་ལས་འགུལ་ཐོག་ལ་དངོས་གནས་ཡིན། སྐུ་ཚབ་དོན་གཅོད་ཀྱིས་དབུ་ཁྲིད་པའི་ཐོག་ནས་ད་ད་ལྟའི་ཆ་ལ་མི་100་ལྷག་སྒང་ལ་སླེབས་ཀྱི་ཡོད་རེད། གནམ་གྲུ་ནང་ཆུ་ཚོད་5་6་བྱས་ནས་ཕེབས་ཡོང་གི་ཡོད་རེད། གཞོན་སྐྱེས་མང་པོ་ཞིག་ཕེབས་ཡོང་གི་རེད། འདི་ང་ཚོའི་གཟི་བརྗིད་རེད། འདི་ང་ཚོའི་བདེན་དཔང་རེད། འདི་ཡིན་དུས་འདི་ང་ཚོའི་གི་བསྟན་དགྲ་རྒྱ་ནག་དམར་པོ་གི་ཤེས་པ་བྱེད་དགོས་ཀྱི་རེད་ཟེར་བྱས་ཏེ་འདི་ངས་ད་རིང་འདི་ཚོར་བ་རྣོ་པོའི་ཐོག་ནས་ཞུ་གི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། བོད་ཀྱི་བདག་པོ་བོད་མི་ཡིན། བོད་ བོད་རང་དབང་རང་བཙན་གཙང་མ་ཡིན། Free Tibet now. Tibet belongs to Tibetan. Tibet is never part of China. Stop the genocide in Tibet. Free Tibet now. Stop the genocide in Tibet. Stop the genocide in Tibet. Free Tibet now. ཐུགས་རྗེ་གནང་། ངའི་བུ། ཐུབ་བསྟན་ལགས། ཨ་ནི་དེ་ནས་ང་ཚོ་བསྟན་འཛིན་རིག་ལྡན་ལགས་ཀྱིས་ཨ་ནི་ཨིན་སྐད་ཐོག་ནས་ཡ་ཨ་ནི་ཁྱོད་ཚབ་ཅིག་གསུང་རོགས་གནང་ཞུ་ཡ་ཡིན། Hello everyone, my name is Tenzin Rigden. I am Students for Free Tibet president of Philadelphia in the United States of America. And today we're here in front of the Chinese consulate in Sydney, Australia. So we're here to protest for Tibet's freedom, and not just for that, but for our country, our language, our culture, our tradition. And yesterday was the last day of our three-day conference. It was our eighth International Rangjung conference, and that went very well. And today we're here at the Chinese consulate, and we're here protesting, which is why we have my dad, Thupten Chonyi la, Tenzin Wangdu, and Choje Sonam la. So we're here protesting for our independence, and that's why we are here. We came here far away, and we got the opportunity to come here to protest in front of the Chinese consulate. So, very grateful, and we will continue protesting until we have a free Tibet. And བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Thank you so much བསྟན་འཛིན་རིག་ལྡན་ལགས། ཨོ་ཨ་ནི་ད་ཐ་མ་དེ་ལ་ང་འདི་ཅིག་ཞུ་འདོད་བྱུང་། དངོས་གནས་བྱས་ན་དེ་རིང་འདི་འདྲའི་གི་ཨ་ནི་ང་ཚོས་དུས་རྒྱུན་དུ་ཞུ་གི་ཡོད་རེད། གོ་སྐབས་དམ་འཛིན་ཟེར་གྱི་ཡོད་རེད་པ། གོ་སྐབས་དམ་འཛིན་ཟེར་ན་འོ་ད་དེ་འདྲའི་ཅིག་ལ་གོ་སྐབས་དམ་འཛིན་ཞུ་གི་ཡོད་རེད། ཆེད་དུ་མངགས་ནས་ང་ཚོ་ཡོང་གི་མ་རེད། ཡོང་ཐུབ་ཀྱི་མ་རེད། རེད་པ། ད་ཨ་རི་ནས་ཚོ་ཆུ་ཚོད་20་གྲངས་དེ་ཚོ་ང་ཚོ་ཨོ་སི་ཀྲི་ལི་ཡ་རྒྱ་མིའི་གཞུང་ཚབ་དེ་ལ་ང་ཚོ་གནས་ཐུབ་ཀྱི་མ་རེད། ཡིན་ནའི་ད་རིང་འདི་གོ་སྐབས་དམ་འཛིན་བྱས་ཏེ་ཚོགས་ཆེན་འདི་ལ་ཆེད་དུ་མངགས་ནས་སླེབས་པ་རེད། ཚོགས་ཆེན་ལེགས་གྲུབ་བྱུང་བ་རེད། དེ་ཡིན་དུས་ལ་ད་ད་རིང་རྒྱ་མི་འདི་མདུན་ལ་ཡོད་པའི་སོ་སོའི་བསྟན་དགྲ་རྒྱ་ནག་དམར་པོ་འདི་ཨ་ནི་སོ་སོའི་དགྲ་དང་དགྲ་ངོ་ཤེས་པའི་ཐོག་ནས་འདིའི་ཐོག་ལ་ང་ཚོ་གོ་སྐབས་དམ་འཛིན་གྱིས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ཏེ་ཨ་ནི་དེ་གོ་སྐབས་དམ་འཛིན་བྱེད་ཐུབ་པ་རེད། དེ་ཡིན་དུས་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མས་ཀྱི་གོ་སྐབས་དམ་འཛིན་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཨ་ནི་དེ་ཡིན་དུས་གོ་སྐབས་ག་འདྲ་ཅིག་རག་པ་ནི་གོ་སྐབས་དེ་ཆུད་ཟོས་མ་བཏང་རོགས་གནང་། ཐུགས་རྗེ་ཆེ། ལགས། ད་དེ་རིང་ཨོ་ཀེ། རྒྱལ་དར་རྒྱལ་དར། ཨོ་ཐུགས་རྗེ་ཆེ། དགོངས་དག་དགོངས་དག་དགོངས་དག་ད་དེ་རིང་ང་ཚོ་དེ་ཐུབ་བསྟན་ཆོས་ཉིད་ལགས་དང་ཨ་ནི་ང་ཚོ་རིག་ལྡན་ལགས་བསོད་ནམས་ལགས་ང་ཚོ་མི་བཞི་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་དགྲ་བོ་རྒྱ་དམར་གྱི་གཞུང་ཚབ་མདུན་ལ་ཡ། ཨ་ནི་གདེང་ཚོད་དང་སྤོབས་པ་ཆེན་པོའི་ཐོག་ནས་ང་རང་ཚོ་བོད་ཀྱི་རྒྱལ་དར་འཕྱར་བྱས་ཡར་ལངས་བསྡད་ཡ་དེ། ཨ་ནི་ང་རང་ཚོ་བོད་མི་རིགས་འདི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་སྤོབས་པ་བྱེད་ཆོག་པའི་གི་བྱེད་རིན་ཆོག་པའི་གི་མི་རིགས་ཅིག་ཆགས་བསྡད་རེད། ང་ཚོ་མི་རིགས་འདི་ད་ལྟའི་གི་གནས་བབ་འདྲ་བོ་མ་རེད། ལོ་རྒྱུས་ཀྱི་ཐོག་ནས་ཧང་སང་ཡ་གི་མི་རིགས་གཟི་བརྗིད་ལྡན་པ་སྤོབས་པ་ཆེན་པོ་དུས་ཚོད་གཅིག་ལ་ཨ་ནི་སུམ་གཉིས་སའི་དཀྱིལ་འཁོར་ལ་དབང་བསྒྱུར་མཁན་གྱི་བོད་མི་རིགས་བཙན་པོ་གི་རྒྱུད་པ་ཅིག་ཆགས་བསྡད་རེད། དེ་འདྲའི་གི་མི་རིགས་ཅིག་ད་ལྟ་དུས་ཚོད་ཉག་ཕྲ་པོ་དེ་འདྲའི་གི་དཀའ་ངལ་ཅིག་ནང་ལ་སླེབས་བསྡད་དུས་ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་ནང་ཁུལ་ལ་ཡང་སྐྱོན་འཛུགས་བྱེད་རེས་བྱས་བྱས་བསྡད་བསྡད་པ་ཡིན་ན་ཧང་སང་ཡ་གི་ཐབས་སྐྱོ་པོ་དང་ངོ་ཚ་བོ་འདྲ་བོ་ཞིག་རེད། བྱས་ཙང་ད་དེ་རིང་ཁ་སང་ཨོ་སི་ཀྲེ་ལི་ཡ་གི་རྒྱལ་ས་སིད་ནི་ལ་ཡ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་ལེགས་གྲུབ་བྱུང་བྱས། ཨ་ནི་གོ་སྐབས་དམ་འཛིན་གྱིས་དེ་རིང་དེ་དགྲ་བོ་རྒྱ་ནག་གི་མདུན་ལ་སླེབས་བསྡད་དུས། དེ་ང་ཚོ་མི་གསུམ་བཞི་ཅིག་གི་རྣམ་འགྱུར་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་དགྲ་བོ་རྒྱ་ནག་ལ་མཚོན་ན་ཧང་སང་ཡ་གི་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། མིག་ལ་ཚེར་མ་བཙུགས་པ་ནང་བཞིན་གྱི་ཨ་ནི་ཟུག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་གོ་སྐབས་དམ་འཛིན་ང་ཚོ་དེ་སླེབས་བྱས་ང་ཚོའི་དེ་འབོད་སྒྲ་གཙོ་བོ་འདྲ་བོ་དེ་བོད་དེ་དགྲ་བོ་རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་ཐུབ་ཀྱི་མ་རེད། ཁྱེད་རང་ཚོ་གི་ངན་ཇུས་ག་ཚོད་བཤམས་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ལ་བསུབ་ཐུབ་ཡ་མེད་པའི་གི་ བོད་དེ་རང་བཙན་གྱི་རྒྱལ་ཁབ་གཙང་མ་ཞིག་ཡིན་པ་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ལོ་སྔོན་མ་ནས་འགོ་བཙུགས་བྱས་འཛམ་བུ་གླིང་ལ་ཡ་ཨ་རི་གི་རྒྱལ་ས་ལ་བོད་རང་བཙན་གྱི་ཞུ་གཏུག་ལས་འགུལ་ཅིག་2025་ནས་འགོ་བཙུགས་ཚར་བ་རེད། དེ་ལ་ཡ་ད་གར་ཞུ་བ་རེད། གོང་འཕེལ་མ་གཏོགས་མར་ནུབ་འགྲོ་གི་མ་རེད། གང་ཡིན་ཟེར་ན་དེའི་ནང་ལོགས་ལ་ཡ་ལག་པ་འཆང་མཁན་གྱི་སྣེ་ཁྲིད་མཁན་གྱི་མི་ཚང་མ་རྒྱལ་གཅེས་པ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་དུས། ཁོང་ཚོ་གི་སྙིང་སྟོབས་དེ། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་བརྩེ་བ་ཞེན་ཁོག་ལ་རྒྱ་གི་ཐོག་ནས་གྲུབ་བསྡད་ཡོད་ཀྱི་མི་ཅིག་ཡིན་དུས། ང་ཚོའི་གི་འཐབ་རྩོད་འདི་མུ་མཐུད་ནས་ཡར་གོང་འཕེལ་འགྲོ་གི་རེད། དེ་ལ་ཡང་གལ་ཆེ་ཤོས་དེ་ང་རང་ཚོ་བོད་མི་ཕྱོགས་ཡོངས་ལ་ཡོད་པའི་བོད་མི་ཚང་མ་གིས་སོ་སོའི་བོད་མི་རིགས་ལ་ཡང་བོད་དང་མི་རིགས་ལ་ཡང་ཞེན་ཁོག་ལ་རྒྱ་ཡོད་ན། གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་བ་ནང་བཞིན་གྱི་ད་ང་ཚོ་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། དེ་ཡོང་དུས་ཙམ་པ་ད་དེ་རིང་སིད་ནི་གི་རྒྱལ་ས་ལ་ང་ཚོ་གོ་སྐབས་དམ་འཛིན་གྱི་འདུག་སླེབས་བསྡད་པའི་གི་བརྒྱུད་ནས་དྲ་རྒྱ་འདི་ཐོག་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། མ་འོངས་པ་ལ་ཨ་རི་གི་རང་བཙན་ཞུ་གཏུག་ལས་འགུལ་འདི་ནང་བཞིན་རྒྱལ་ཁབ་གཞན་དག་ལ་ཡང་འདུག་སྤེལ་ཐུབ་ཡ་དང་། དེ་ནས་ཨ་རི་ལ་ཡང་སྤེལ་བའི་སྐབས་སུ། ད་ད་ལོ་ཡིན་ན་ཧང་སང་ཡ་གི་མཉམ་ཞུགས་བྱེད་མཁན་མང་པོ་བྱུང་། ལོ་རྗེས་མ་འདི་ལས་རྒྱ་ཆེ་རུ་དང་། གང་ལྟར་དུས་ཚོད་གལ་ཆེ་ཤོས་འདི་2025་ནས་2035་བར་དུ་ལོ་10་གི་དུས་ཚོད་འདི་བོད་ཀྱི་འཐབ་རྩོད་ཀྱི་དཀྱོག་མཚམས་གནད་འགག་ཆེ་ཤོས་ཅིག་ཆགས་ཡོད་རེད། དེའི་ནང་ལོགས་ལ་ང་ཚོ་བོད་མི་ཚོ་གི་འགན་འཁྱེར་ནས་ཅིག་བྱེད་མ་ཐུབ་ན། དེ་ནས་ངའི་བསམ་པ་ལ་ཡ་བོད་པ་མུན་ནག་ནང་ལྷག་ཡ་གི་ཉེན་ཁ་ཡོད་རེད་ད། གང་ཡིན་ཟེར་ན་2035་ལ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་འདྲ་བོ་བྱས་ན་དགུང་ལོ་100་ལ་ཕེབས་འགྲོ་གི་རེད། ད་ང་རང་ཚོ་ཁ་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ཤ་ཚ་ཡོད་ལབ་ཀྱི་རེད། ཡོད་ན་འགན་འཁྱེར་དགོས་ཀྱི་རེད། བོད་མི་རིགས་ཀྱི་འགན་འཁྱེར་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་འགན་དེ་འཁྱེར་རོགས་བྱེད། དེ་དང་དེ་བཞིན་གྱི་ད་དེ་རིང་དེ་ནས་ངས་གལ་ཆེ་ཤོས་གཅིག་དེ་ག་རེ་ལབ་འདོད་བྱུང་ཞུ་བ་ཡིན་ན། ང་ཚོ་བོད་མི་རིགས་ནང་ལོགས་ལ་ཡ་ཤེས་ལྡན་པ་དང་ཅིག་གི་ཤེས་འཇོན་གཉིས་ལྡན་གྱི་མི་སྣ་མང་པོ་ཅིག་ཡོད་རེད། ད་འདི་ཚོ་གིས་ད་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བྱས་སོ་སོའི་བྲང་ཁོག་སྙིང་ལ་ལག་པ་བཞག་བྱས་དྲང་བདེན་གྱི་ལམ་ལ་བསྐྱོད་ཐུབ་ཡ་དེ་འབད་བརྩོན་གནང་རོགས་གནང་། རྩོམ་བྲིས་མཁན་ཡིན་ན་ང་ཚོ་གི་ད་ད་ལྟའི་གི་བོད་པའི་གི་གནས་སྟངས་དེ་ཁ་ཕྱོགས་ག་འདྲ་ཅིག་འགྲོ་གི་འདུག་དེ་ཚོ་ཚུར་ཡ་འགྱུར་བ་བཏང་ཡ་དེ་འགན་ཆེ་ཤོས་དེ་རྩོམ་པ་པོ་ཡིན་ལབ་མཁན་དང་དེ་ཚོ་ལ་ཡོད་རེད་ད། དེ་ན་ཡང་ད་ལྟ་ཡང་རྩོམ་པ་པོ་མང་པོ་ཅིག་སོ་སོ་རང་ཉིད་ཡང་ཕྱོགས་ལྷུང་འདིའི་ཁོངས་ལ་ཡང་མར་རྒྱུག་བྱས་ཨ་ནི་ཅིག་གི་རྩོམ་ཡིན་ན་ཀྱོག་ཀྱོག་བྲིས་ཡ་དང་འདི་འདྲ་གི་ཆགས་བསྡད་པ་ཡིན་ན་དེ་ང་ཚོ་ལོ་རྒྱུས་ནང་ལོགས་ལ་ཉེན་ཁ་ཚ་ཤོས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད། བྱས་ཙང་ང་ཚོ་གི་ཤེས་ལྡན་པ་ཚོ་གི་ད་ཨ་ནི་མི་མང་ལ་ཡང་སློབ་གསོ་རྒྱག་ཡ་དང་དེ་ཚང་མ་དྲང་བདེན་གྱི་ཐོག་ནས་ལས་འགུལ་བརྩམ་དགོས་ཀྱི་འདུག་བྱས་ཙང་དེ་འགན་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་དེ་གལ་ཆེ་ཤོས་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་དགྲ་བོ་རྒྱ་ནག་ལ་ཡང་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཁྱེད་རང་ཚོ་གི་ད་ལྟ་གཞུང་འདི་ཡིན་ན་ད་ད་ལྟ་འཐོར་ལ་ཉེ་བ་གི་ངས་ཚོད་དཔག་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་གང་ལྟར་ང་ཚོ་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་དུས་ཁྱེད་རང་ཚོ་གི་ག་རེ་ཞུ་དགོས་རེད། རང་བཙན་འདི་ཕར་སྤྲད་དགོས་ཆགས་ཀྱི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོས་དེ་ནས་ག་རེ་ཞུ་དགོས་རེད། ཕྱིས་འཛམ་བུ་གླིང་ལ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པའི་ལས་འགུལ་སྤེལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་ངོས་ནས་བོད་ལ་ད་ལྟ་བོད་མི་རིགས་རྩ་བརླག་བཏང་ཡ་གི་ཨ་ནི་ངན་ཇུས་བཤམས་དགོས་པ་དེ་གས་དེ་མཚམས་འཇོག་མྱུར་ནས་མྱུར་དུ་བྱེད་དགོས་ཡོད། ཉེ་ཆར་གྱི་ཁྲིམས་འཆར་དེ་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་ཡོད། དེ་ནས་ཟུར་བཀག་སློབ་གྲྭ་འདི་ཚོ་ཡིན་ན་ཁྱེད་རང་ཚོ་གི་འདི་འགྲོ་བ་མི་གི་བྱ་སྤྱོད་ཚད་ལས་བརྒལ་བའི་གི་ལས་ཀ་ཅིག་རེད། བྱས་ཙང་འདི་ཚོ་མཚམས་འཇོག་བཞག་དགོས་ཀྱི་རེད། འདི་ཞུ་འདོད་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ལགས་སོ། ད་ང་ཚོ་ཏོག་ཙམ་ཅིག་ཐུག་ན་ཞུ་ན། ཐུགས་རྗེ་གནང་། སྐབས་དེར་ཕྱོགས་བཞི་པོའི་ཚེ་ན་ཚེ་སྨད་པའི་སྡུག་བསྔལ་ལས་གང་ཡིན་པ། ཏག་ཏག་རེད། ཏག་ཏག་རེད། ཚེ་སྨད་པའི་སྡུག་བསྔལ་ཚར་བ། དེ་ཟད་ག་ལ་མ་ཟད་ལ་ལ། གོ་སྐབས་དམ་འཛིན་བྱས་ནས་བོད་རྒྱལ་ལོ་པའི་གྲས་གཅིག་གཉིས་ཤིག་སྐད་རྒྱག་ཆོག་རེད། ལགས་སོ། ད་ད་རེས་འདི་ང་ཚོའི་གི་གོ་སྐབས་དམ་འཛིན་ཐོག་ནས་ཡག་པོ་བྱུང་སོང་། ད་དེ་ཡིན་དུས་ཀ་ནས་ད་ད་ལྟ་ང་ཚོ་མཐའ་མ་དེ་ལ་མཇུག་སྡོམ་དེ་ལ་ང་ཚོས་ཨ་ནི་བདེན་ཚིག་སྨོན་ལམ་ཅིག་འདུག་སེ་འབུལ་ཡ་ཡིན། འདིའི་རྗེས་ལ་ང་ཚོ་བདུན་ཕྲག་གཅིག་གཉིས་བྱས་བྱས་ཨ་ནི་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚད་མེད་ ཡོན་ཏན་རྒྱ་མཚོས་སྦས་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། བསྟན་འཛིན་མཁན་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་མནར་བའི། ཁར་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་གནོད་འཚེ་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་འབྱུང་། མཁས་པ་གངས་ཅན་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཤེས་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་འཆི་མེད་ལུས། མྱུར་དུ་བཞེས་པའི་ཐུགས་བསྐྱེད་མཐུ་དཔུང་གིས། ཉོན་མོངས་གདོན་གྱིས་ཉེས་པའི་ལོངས་སྤྱོད་ཀྱི། རང་བཞིན་ཉེས་ཕུང་སྐྱེ་བའི་སྙིང་རྗེ་ཡིས། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། རིང་ནས་ཉིད་དུ་ན་བའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་ར་བ་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སོན། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་དགེ་འདུན་ཐུགས་རྗེས་སྐྱོང་བར་ཞུ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། ལན་གསུམ་རྡོ་རྗེ་ཐུགས་དང་ལྡན་མཛད་དོ། ལས་འབྲས་བསླུ་མེད་རྟེན་འབྲེལ་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག། གངས་རི་ར་བས་ བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ་བོད་མི་ཡིན། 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 རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏང་དགོས། བོད་རང་དབང་རང་བཙན་གཙང་མ་ཡིན། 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 Free Tibet now. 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 China out of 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 Tibet now. Tibet belongs to Tibetans. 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 Tibet is never part of China. Tibet is never part of China. Tibet is never part of Tibet is never part of China. Tibet is never part of China. Tibet is never part of China. Stop the genocide in Tibet. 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 Stop the killings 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 in Tibet. Stop the torture in Tibet. Stop the tortures in Tibet. Stop the torture in Tibet. Stop the tortures in Tibet. Stop the murder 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 in Tibet. Stop the genocide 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 in Tibet. Free Tibet now. Free Tibet now. Tibet belongs to Tibetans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 . Release the Panchen Lama now. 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 Release the political prisoners now. Release the political prisoners now. Release the political prisoners now. Stop the genocide in Tibet. Stop the genocide in Tibet. Stop the torture in Tibet. Stop the torture in Tibet. Stop the murder in Tibet. Stop the killings in Tibet. Stop the killings in Tibet. Free Tibet now. Free Tibet now. Free Tibet now. Free Tibet, free Tibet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 . Stop the killings in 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 Tibet. Free Tibet, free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  Tibet. Release the Panchen Lama now. Release the Panchen Lama now. Release the Panchen Lama now. Release the political prisoners now. Release the political prisoners now. Release the political prisoners now. Tibet belongs to Tibetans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 . China out of Tibet now. China out of Tibet now. China out of Tibet now. Japan out of Tibet now. Free Tibet, free Tibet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 . Long live the Dalai Lama. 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 Release the Panchen Lama now. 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 Stop the genocide in Tibet. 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 Stop the killings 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 in Tibet. China out of Tibet now. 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 Free Tibet, free Tibet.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  Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. Shame, shame, China, shame. Shame, shame, China, shame. China out of Tibet now. China out of Tibet now. Shame, shame, China, shame. Shame, shame, China, shame. China, shame, shame. China, shame, shame. Shame, shame, China, shame. Shame, shame, China, shame. Stop genocide in Tibet. Stop the genocide in Tibet. Stop killing in Tibet. Stop the killings in Tibet. Stop torture in Tibet. Stop the torture in Tibet. Stop genocide in Tibet. Stop the genocide in Tibet. Shame, shame, China, shame. Shame, shame, China, shame. Coronavirus made in China. Coronavirus made in China. Shame, shame, China, shame. Shame, shame, China, shame. Coronavirus made in China. Coronavirus made in China. Shame, shame, China, shame. Shame, shame, China, shame. Stop killing in Tibet. Stop the killings in Tibet. China out of Tibet now. China out of Tibet now. Tibet is never part of China. Tibet is never part of China. Tibet is independent country. China is independent country. Tibet is independent country. Tibet is independent country. Tibet is never part of China. Tibet is never part of China. Shame to love people on the street. ཡ། ད་ཐམས་ཅད་ར། ད་མཚམས་བཞག་ལགས་སོ། ཨ་ནི་ང་ཚོ་དེ་རིང་འདིར་མཚམས་བཞག་ཡིན།